ལོ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། Welcome back to my YouTube. ཚ་བ་ཁོ་མོ། ཨ་ནི་ཉི་མ་ཁ་ཤས་ཤིག་འགྲོ་སོང་། ཨ་ནི་ལམ་སང་སླེབས་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། འདི་བར་དུ་འདི་ལ་བྲེལ་བ་དཔེ་ཆགས་སོང་། བུ་ང་གཉིས་དགོང་དག་ཁ་ལག་བཟོས་ཏེ་མོག་མོག Getting ready. ཤ་རྫོགས། མོག་མོག་ཡང་ཡག་པོ་བཟོས་ད། མོག་མོག་བཟོ་མཁན་དེ་ད། ངའི་བུ་གིས་མོག་མོག་དཔེ་ཡག་པོ་བཟོ་གི་རེད། དེ་ད་ད། དེ་ཚང་མ་བཟོ་མཁན་ཁོ་རེད། མོག་མོག་དང་མོག་མོག་གི་ཊེ་ནིང་དཔེ་ཡག་པོ་སྤྲད་ཤག་རེད། མ་མ་དང་བུ་ནི་ཨེན་ཇོའི་བྱེད་རེད་ཁ་ལག Really good. Enjoy, mama. ད་ཕ་གི་དེར་ལྟ་ཡ་ཡོད་མ་ཐང་ད་ད་ཡིན་ས། ལོན་ཌྲི་བྱེད་ལ་ལོན་ཌྲི་བྱེད་ད་ད་ཁ་ལག་ཟ། སི་རིང་ག་ནས་ཞིམ་པ་འོ་ད། སི་རིང་གི་རེ་སི་པི་དགོས་ན་ནི་ཚང་མ་ལ་གསུང་རོགས་གནང་། ཨ་ནི་ད་ག་ལ་མ་ཟ་སི་ཨ་ནི་ད་ཡོན་ཆབ་ཞིག་ཕུལ། ཨ་ནི་བྲེག་ཕ་སི་ཊ་ཨ་ནི་ང་ག་བ་འགྲོ་འདུག་ད་ཨ་ནི་ད་གི་ད་གི་ཆ་ཆ། སྤོས་དེ་ངེད་ཀྱི་ཆུང་ཆུང་གཉིས་བཟོས་ཡིན་པ། ཁ་ཅིག་ལ་ན་ངེད་ཀྱི་སྤོས་སྤར་ས་དེ་སའི་ཛི་ཆུང་ཆུང་རེད་བ་དེ་གི། ཨ་ནི་དེ་ངེད་ཀྱི་དེ་ཕྱིན་དེ་ཕྱིན་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་དེ་ལ། ཨ་ནི་ད་ད་ལྟ་ང་རེ་ཌི་བྱས་ཚང་མ་བྱས་ཚར་ར། ད་མགྱོགས་དྲགས་འགྲོ་འདོད་ལས་ཆགས་འགྲོ་བྱས་ཤིག་ཨ་ནི་ང་གོ་འགྲོ་འདུག་གོ་འགྲོ་འདུག་ལྟ་རོགས་བྱས། ཡ་ད་རེས་དཔེ་ཨེག་སའི་ཊེཌ་འདུག་ཨ་ནི་ད་རེས་ངེད་ཀྱི་ཨ་མ་ལོ་གཉིས་མཇུག་ལ་ད་ང་ཐུག་གོ་རེད། ཨ་ནི་ཨ་མ་ཁ་སང་པེན་ཌེ་མིག་དེ་ཆ་ནས་བྱས་ནས་ད་ཨ་མ་མ་གི་རྒྱ་གར་ལ་བསྡད་རོ། ཨ་ནི་ད་ད་ན་ཤི་ནི་ཡང་ངའི་སྤུན་ཀྱག་བུ་མོ་མཉམ་དུ་ཡར་སླེབས་གོ་རེད། ད་རེས་གནམ་ཐང་འབྱོར་གོ་རེད། ཨ་ནི་ཚང་མ་ལོ་ལ་གཟིགས་རོགས་གནང་། དེ་ནས་མ་ཆིས། ཅེ་ཀེ་གནམ་ཐང་འགྲོ་དེ། ལེ་ཊི་ཆགས་འགྲོ་བྱེད་དེ། Oh my god. ཊེན་འདི་ལེན་དགོས་རེད། ཨེ་ཊེན་ཌོ་ལར་8། ཌོ་ལར་8། སོ་ང་ཚོ་གི་འགྲོ་ཡ་དེ་ལ་ར། འདི་རེད་ཤག་ཊེན་ཨེ་ཊེན་མོ་8་རེད། གནམ་ཐང་ལ་འཛུལ་ཡ་ལ་ར། ཨ་ནི་ཀྲེ་ཌིཊ་བརྡར་དགོས་ར། ཡ་ཡ་ར། Processing ticket Metapad. Here we go. ད་དེང་སང་མི་སླེབས་མཁན་ཡང་མང་པོ་འདུག་གནམ་ཐང་མི་སླེབས་མཁན་ཡང་མང་པོ་འདུག་ད་ང་ཊེན་དེ་གནམ་ཐང་གི་ཊེན་ཟིན་ན་ཟིན་ཚར་ཡིན་པ། ཨོ་ད་དེ་ནས་བྱས་ད་ང་ཊེན་དེ་ཨེ་ཊེན་སྒུག་ག་འགྲོ་གི་རེད། ཨེ་ཊེན་སྒུག་ག་འགྲོ་གི་རེད། ཨ་ནི་དེ་ཊེན་དེ་སླེབས་འགྲོ་ཡ་རེད། Train will be not board at this doors. Okay. ད་ང་དེ་ལ་ཊེན་སྒུག་གི་རེད། འདི་སའིཌ་དེ་ན་འདི་སའིཌ་དེ་ན། ང་ཊར་མི་ནལ་བརྒྱད་པ་དེ་འགྲོ་གི་རེད། ཊར་མི་ནལ་བརྒྱད་པ་དེ་འགྲོ་གི་རེད། 1 2 4 5 7 8་དོ། ཊར་མི་ནལ་བརྒྱད་པ་དེ་འགྲོ་གི་རེད། ཊེན་སླེབས་སོང་། ཊེན་དེ་ག་རེ་ག་པར་འགྲོ་གི་ཡོད་ན། ཊེན་ནང་ལ་ཡོད། ཨེ་ཊེན་ནང་ལ། ཉི་མ་ཡོད་སྐྱིད་པོ་ཤར། Finally, Terminal 8 སླེབས་སོང་། There we go. Oh, Terminal 8. I'm still on the way. Still on the way. ཚུར་སླེབས་མཁན་དཔེ་མང་པོ་འདུག་ར། ཕར་འགྲོ་མཁན་ཞེ་དྲག་མི་འདུག་ཅིས། ཡང་བསྐྱར་ལྟ་ར་བྱེད་ཀྱི་མུ་མཐུད་ནས། ཨ་མ་ང་ཚོ་སླེབས་ཚར་ཤག་དེ་ལ་experience ག་རེ་འདུག་ལ་རག་སོང་ལ་ད་ག་ནང་ལོགས་ཁོ་ར་འཛུལ་འདུག་གི་ཡོད་ཡག་པོ་འདུག་ནང་ལོགས་ཁོ་ར་འཛུལ་འདུག་ཨ་མ་ཁོང་ཚོ་ག་པར་འདུག་ལྟ་གོ་ནི། ཨ་མ་ལགས་ཁོང་ཚོ་ག་པར་འདུག International arrival རེད་དོ། ཨ་མ་སྙིང་རྗེ་མོ་ཞུ་འདུག་ཝེ། པེན་ཊིང་ལ་བྲིས་ཤག་ད། Terminal 8 ལ་ཡོད་ཀྱིན་པ་ཁོ་འདུག་ད་དེ་སྒུག་བསྡད་ཡོད། མི་ཚང་མ་དེ་སྒུག་བསྡད་ཤག་ཕ་གི་ཚང་མ་མི་ཚང་མ་ཕ་གི་སྒུག་བསྡད་ཤག་ཨ་མ་ཁོ་ཚོ་དེ་ནས་ཐོན་གྱི་ཡོད་ས་རེད། དེ་ནས་ཐོན་གྱི་ཡོད་ས་རེད། ཨོ་སི་ཊིལ་དེ་སྒུག་བསྡད་ཡོད། ཨེ་ཀྱིན་པ་ཁོ་དཔེ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས་from the JFK Airport, Terminal 8. I'm waiting for my mom and my sister. གནམ་ཐང་གི་air hostess དེ་ཚོ་ཐོན་གྱི་འདུག་ད་ཉམས་དགའ་ཞིག་འདུག་དཀོན་མཆོག་གསུམ། སི་ཊིལ་ད་ལྟ་སྒུག་བསྡད་ཡོད། ད་ལྟ་དེ་ད་མི་རོགས་པ་དེ་འདྲས་ནག་པོ་དེ་ཚོ་ད་ཁོ་རང་ཚོ་ནང་མི་ཐུག་ནས་དཔེ་དགའ་སྣང་ཞིག་འདུག་ད་ང་ཚོ་འདི་ཨ་མ་སྒུག་བསྡད་ཡོད། It's been almost like 1 hour. ང་ངུ་བཅུག་གི། ཆུ་ཚོད་ཕྱེད་ཀ་སྐོར་ཐམ་བསྡད་དེ་ལ། ཤེ་ཤེ་ད་ལས་བསྡད། Oh my god. ཤེ་ཤེ་ཨ་མ་ཚེ་རིང་རྒྱུ། Oh my god. དེ་སྙིང་རྗེ་ཤི་ནི་ལ། ཡའི་མྱང་ས་ད། གིརིན་ཀར་ཡོད་ན་འགྲོ་མི་འདུག་ལེ། ཉམས་མྱོང་ཡག་པོ་རག་སེ། ཡོན་ཏན་སྙིང་རྗེ། ད་ཡང་སྒོ་ནས་ལོ་2་བྱུང་ཐུབ་རེད་ལ་ཡི་ཨ་མ་ཚེ་རིང་རྒྱུ། After 2 years. ཡོན་ཏན་རྒྱག་པ་རོ་ཆ། རྒྱག་པ་ཆ་དེ། འོམ་ཏོ་ཡག་པོ་ཆ། ཁ་ལ་ཡོད་དེ། སྙིང་རྗེ། ཨ་མ་དོན་གྲུབ། Welcome, Ama, New York City. ཨ་ཡི་གེ་འདི་ཡ། Welcome back, New York City. ད་ང་ཚོ་དེ་དོན་གྲུབ་ག་རི་ལེན་ག་སླེབས་ཤག་ཨ་མ་དོན་གྲུབ། ཨ་མ་ཏེས་གོ། ཨོ་ད། ད་སོ་སོ་སོ། རྒྱ་གར་ལ་སྐྱིད་པོ་ རྒྱ་གར་ལ་འགྲོ་ནི་ར་གདོང་པ་ད་ད་ད་ང་ན་ག་འདུག་ལེ་ཁོ་ཚོ་གདོང་པ་ད་ད་ར་ཆ་དེ་ཤག་ལེ། ཚང་མ་ཚིག་ཤ་ལ་ཡི་ཅི་ཅི། དང་པོ་སླེབས་དུས་ལ་མར་འགྲོ་འདུག་ས་མི་འདུག་ཚང་མ་མར་འགྲོ་རེད་ཤི་ལེ། ད་མི་འདུག་ས་ད། ཨོ་ད། ད་འགྲོ་དེ་ཡོད་ནང་ལ་འགྲོ་དེ་ཡོད་ད། ད་རེས་ཨ་ཕ་ང་དྲན་སེ་ཨ་ཕ་ང་དྲན་སེ། དྲན་སེ་དོན་གྲུབ། ཨ་ཕ་དྲན་སེ། དྲན་སེ་དྲན་མེད་སར་ད་ད་ལ་དྲན་མེད་སར། དོན་གྲུབ་བའི་བི་རུ་རྒྱ་ཡོད་ད་དྲན་སེ། དྲན་སེ། བདེ་ཆེན་ལེ་ཟ། བཀྲ་ཤིས་བདེ་ལེགས། བདེ་ཆེན་ལེ་ཟ། Welcome back ར། Welcome back ག་ཅི་ར། Oh, welcome back. བཀྲ་ཤིས་བདེ་ལེགས། ད་བུ་གཅིག་སློབ་གྲྭ་སླེབས་ནས་ད་རྨོ་མོ་ཚོ་སླེབས་ས། ཨོ། ཝེ་ཟླ་བ་ག་ཚོད་ཐུར་རྨོ་མོ། ང་ལོ་2་ཐུར་ད། ཨེ། ང་ལོ་2་ནས་ཨ་མ་ཐུར་ད། སྙིང་རྗེ་གདོང་པ། ཀརྨ་འཆི་མེད་ལོ་ག་ཚོད་བྱུང་ཐུག་གོ་རེད། རྨོ་མོ་ལོ་ག་ཚོད་བྱུང་ཐུག་གོ་རེད། ལོ་6། Oh my gosh. Color is ready. ཀརྨ་ཏིས་ཅི་ལུག་གོ། Sea bass, yummy. ད་ཕི་རེཤ་ཆགས་ཚར་ར། མཛེས་མོ་ཆགས་ཚར་ར། ཨ་མ་གི་དེ་སྙིང་རྗེ་ཁྲེས་ཏེ་ད་ད། ཨ་མ་ག་ཅི་ར་ཨ་ཕ་ཆུང་འགྲོ་ཤི་ང་ཆེར་འགྲོ་ཤི། Big boy ཐུགས་མོ་མོ། ཨ་ཅག་ནོར་རྒྱས་ལགས། ག་བ་ཇི་བི། ཟ་ཡ་མ་མ་ཅིག་ཐུག་ག་ཨའི་ཀེ་ཡ་རྨོ་མོ་ལ་རྔན་པ་ཡག་པོ་ཅིག་རག་སོང་། ཀེ་ག་ཤི། ཨའི་ཀེ། ཡ་ད་གཞིས་ཆགས་ནས་ཨ་མ་དང་སྤུན་ཀྱག་བུ་མོ་སླེབས་ར། ནི་གཞིས་ཆགས་ནས་ང་ཚོ་གི་ཨ་ཅག་དང་ནི་མ་དེ་བའི་ཆེ་རྔན་པ་མང་པོ་ཞུ་དགོས་ཏེ་ཨ་མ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 ། ཏག་ཏག་ཁོ་ར་བྲེ་ཤ་སྟེ། ཉོ་ངེས་ཡོད་ཉོ་ངེས་ཡོད་ཚང་མ། Next vlog ནང་ལ་ག་རེ་བྱེད་ལབ་ན་ང་གཉིས་ར་འདི་spicy ramen challenge བྱེད་ར་མ། བྱེད་པས། Trust you. Okay, ཚང་མ་ལོ་ལ་ནི་གཟིམ་ཆུང་གནང་དགོས། གཟིམ་ཆུང་གནང་། ནང་བདེ་པོ་འབྱོར་སོང་། ཚེ་རིང་ར་མ། ཨ་ནི་མ་མ་གི་channel ལ་ག་རེ་subscribe འདི་ལབ་མ་ར། Like, share and subscribe. ཡ་ཡ་ཚེ་རིང་། ད་ངས་ཅི་1K ཟིན་འགྲོ་འདུག་ཨ་ནི་ཚང་མ་ལོ་ལ་subscribe བྱེད་རོགས་གྱིས། ཨ་ནི་ཚང་མ་ལོ་good night ཚེ་རིང་། Cheers.